ཧོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་བྱང་ཀོ་རི་ཡ་གིས་ཨ་ནི་དམག་རྒྱབ་རྒྱུ་ཡིན་པ་ལ་ད་དངོས་སུ་འགོ་འཛུགས་བྱས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་ཡིན་ཙང་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། ད་ལྟ་བྱང་ཀོ་རི་ཡ་འདྲ་ཡིན་ན་ད་ཅིག་འཛམ་གླིང་ནང་ལོགས་ལ་ཧ་ཅང་གི་ཅིག་དོ་སྣང་ཆེན་པོ་བྱེད་དགོས་ས། དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དེ་ཚོ་དང་འབྲེལ་བའི་ཐོག་ནས་འཛམ་གླིང་གིས་ཧ་ཅང་གི་དོ་སྣང་ཆེན་པོ་བྱེད་དགོས་ས་གི་རྒྱལ་ཁབ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཨ་ནི་ད་འཛམ་གླིང་རྒྱལ་སྤྱི་ནས་གསར་འགྱུར་ཐོན་པ་ཞིག་ན། ཕྱི་ཟླ་12པ་གི་ཚེས་པ་28ཉིན་མོ་དེ་ལ་ད་བྱང་ཀོ་རི་ཡ་གིས་དམག་འཁྲུག་རྒྱབ་རྒྱུ་ཡིན་པ་ལ་དངོས་སུ་ཁོང་ཚོ་གིས་ད་ཅིག་འགོ་གཙོ་ཀིམ་ཇོང་ཨུན་གྱིས་ཨ་ནི་ད་ཅིག་དམག་རྒྱག་རྒྱུ་ཡིན་པ་ལ་ཁོ་རང་གི་དབུ་འབྱེད་མཛད་སྒོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པ་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་སྐབས་དེ་དུས་ཨ་ནི་ཅིག་མི་སྣ་གཙོ་བོ་སུ་འདྲ་ཅིག་ཁོང་ཚོ་ཚ་ལས་མགྲོན་པོ་ལབ་དགོས་རེད་པ། ད་སུ་སླེབས་ཡོད་རེད་ཟེར་ཡོང་དུས་ཙམ་པ་ད་ལྟ་ར་ཤི་ཡ་གི་བདེ་སྲུང་བློན་ཆེན་སེར་གེ་ཤོ་གུ་ལབ་ཡ་དེ་ཕ་གིར་སླེབས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་དམག་འཁྲུག་རྒྱབ་རྒྱུ་གི་ད་ཅིག་དབུ་འབྱེད་འདྲ་ཟེར་ན་མི་འདུག་དེ་ཚོ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཁོང་ཚོ་གི་ཅིག་དམག་འཁྲུག་དང་འབྲེལ་བའི་གི་ཨ་ནི་གོ་ལག་ཆ་དང་རྡུལ་ཕྲན་མཚོན་ཆ་དེ་ཚོ་ཨ་ནི་ཅིག་ད་ཅིག་འགྲེམས་སྟོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་ཡིས་ཨ་ནི་ཅིག་ཁོང་ཚོ་གི་ད་ས་ཆ་ཧ་ལས་པ་གི་རྒྱ་ཆེན་པོ་དེ་འདྲ་ཅིག་ནང་ལོགས་ལ་ད་འགྲེམས་སྟོན་བྱེད་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་འགྲེམས་སྟོན་བྱས་ནས་ད་དེ་ད་ཅིག་སྒོ་ཕྱེ་མཁན་ཟེར་གྱི་རེད་པ། དེ་འགོ་བཙུགས་མཁན་འདྲ་དེ་ཨ་ནི་ཀིམ་ཇོང་ཨུན་ཁོ་རང་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་པ་རེད། ད་ཁོ་གི་དམག་འཁྲུག་རྒྱབ་རྒྱུ་ཡིན་པ་ལ་ད་དངོས་སུ་ཅིག་དམག་གི་ད་ཅིག་གོ་ལག་ཆ་ཟེར་ན་མི་འདུག་རྡུལ་ཕྲན་མཚོན་ཆ་ཟེར་ན་མི་འདུག་གང་ལྟར་དེ་ཚོ་ཚང་མ་ད་ཅིག་གྲ་སྒྲིག་ཨང་གསར་དགོས་ཡ་དང་། ཨ་ནི་ཁོང་ཚོ་དམག་ངེས་པར་དུ་རྒྱག་དགོས་ཡ་གི་ད་ཅིག་ཐག་གཅོད་གཏན་འབེབས་བྱས་ཚར་སོང་། ད་ལྟ་ད་ཅིག་བྱང་ཀོ་རི་ཡ་གི་གཞུང་འཛིན་སྡེ་གཉིས་ཀྱི་ཁོ་རང་ཚོ་ཀིམ་ཇོང་ཨུན་གཙོས་པའི་གི་ད་ཁོང་ཚོ་གི་མི་ཁག་ཅིག་ཡོད་རེད་པ། དེའི་ཤོག་ཁག་དེ་ནས་ད་ཐག་གཅོད་བྱས་ནས་ཨ་ནི་ཅིག་དམག་དངོས་སུ་རྒྱབ་ཡ་ལ་ཐག་གཅོད་བྱུང་ནས། ཨ་ནི་ཁོང་ཚོ་གི་ད་ཅིག་དམག་གི་འགྲོ་སོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་ཨ་ནི་ཅིག་ད་མཛད་སྒོ་དངོས་སུ་བཙུགས་ཡོད་པ། དེ་དམག་རྒྱབ་རྒྱུ་ལ་ཁོང་ཚོ་གི་མཛད་སྒོ་ཚོགས་ཏེ། མཛད་སྒོ་དེ་ད་ཀིམ་ཇོང་ཨུན་ཁོ་རང་གིས་གཙོ་སྐྱོང་བྱས། ཨ་ནི་ཅིག་དམག་དང་འབྲེལ་བའི་གི་དེ་ནི་ད་ཅིག་གོ་ལག་དེ་འདྲ་རེད། ཨ་ནི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ད་དེ་འདྲ་ད་ཅིག་འགྲེམས་སྟོན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་ཟེར་གྱི་རེད་པ། ད་དེ་འདྲ་ཅིག་གནས་ཚུལ་ཐོན་གྱི་ཡོད་རེད། དེ་ཙམ་པ་ད་དེའི་དམག་རྒྱབ་ཡ་དེ་ནི་གྲ་སྒྲིག་ཨང་གསར་ཁོང་ཚོ་གིས་བྱེད་ཡ་དེ། དམག་རྒྱག་ཡ་ལ་ད་ཀིམ་ཇོང་ཨུན་གྱིས་བཀའ་བཏང་ཟེར་ན་མི་འདུག་གང་ལྟར་བཀའ་ཕབ་དེ་འདྲ་བྱས་ཡོད་རེད་པ། དེ་ཙམ་པ་ད་གཙོ་བོ་དེ་ག་སུ་ལ་རྒྱག་ཡ་རེད། ག་རེ་བྱས་ནས་ཁོང་ཚོ་གི་དམག་གི་གྲ་སྒྲིག་བྱེད་དགོས་ཡ་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲ་ཡིན་ན་རྣམ་པ་ཚོ་གིས་མཁྱེན་ས་རེད། ཨ་ནི་ཅིག་2023གི་འགོ་སྟོད་དེ་ནས་ལ་ད་ཅིག་ཨ་རི་དང་དེ་ནས་ཉི་ཧོང་། དེ་ནས་ལྷོ་ཀོ་རི་ཡ། ད་དེ་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དམག་སྦྱོང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། ད་དེ་ཐེངས་མ་གཅིག་གཉིས་ཙམ་མ་རེད། ཐེངས་མ་མང་པོ་ཁོང་ཚོ་བར་ལ་ད་ཅིག་དམག་གི་སྦྱོང་བརྡར་ཆེན་པོ་བཏང་ནས། ཨ་ནི་དེ་ཡི་དམིགས་བསལ་གྱི་ཅིག་གནམ་དམག་དང་འབྲེལ་བའི་གི་སྦྱོང་བརྡར་ཆེན་པོ་ཞེ་པོ་ཅིག་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད། དེ་ཙམ་པ་ཁོ་གསུམ་དེ་འདྲ་གི་མཉམ་རུབ་ཀྱི་ཐོག་ནས་དམག་སྦྱོང་བརྡར་གཏོང་དགོས་ཡ་དེ་གཙོ་བོ་དེ་ཨ་ནི་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་གཙོས་པའི་གི་ཨ་ནི་ཁོང་ཚོ་གི་ད་ཅིག་བྱེད་ལུགས་བྱེད་སྟངས་དེ་ཨ་ནི་ཅིག་འཛམ་གླིང་ལ་ཉེན་ཁ་བཟོ་ཡ་གི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་པའི་རྒྱུ་མཚན་བརྟེན་ནས་ཁོང་ཚོ་གི་དམག་སྦྱོང་དེ་འདྲ་བྱེད་ཀྱི་ཡོད་པའི་གི་ད་བརྡ་ཤུགས་ཆེན་པོ་ཅིག་བཏོན་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་བྱང་ཀོ་རི་ཡ་གི་ཅིག་དམག་དངོས་སུ་རྒྱབ་རྒྱུ་ཡིན་པ་ལ་ཀིམ་ཇོང་ཨུན་ཁོ་རང་གིས་བཀའ་ཕབ་ཚར་རེད། ཨ་ནི་ཁོང་ཚོ་གི་དམག་རྒྱབ་ཡ་གི་ཅིག་ད་ཅིག་འཁྲབ་སྟོན་འགྲེམས་སྟོན་ཟེར་ན་མི་འདུག་གང་ལྟར་དེ་ཚོ་ཚང་མ་ཅིག་བྱས་ཚར་རེད། ད་ཅིག་དམག་རྒྱག་ཡ་ཡིན་པའི་གི་འགོ་བཙུགས་དགོས་རེད་པ། ད་དེའི་འགོ་བཙུགས་ཚར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། ད་དཔེར་ན་ཅིག་དུས་ཆེན་ཅིག་ན་དེ་གོ་དབུ་འབྱེད་མཛད་སྒོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་དགོས་རེད་པ། ད་དེ་ནང་བཞིན་གི་ཨ་ནི་ཅིག་དམག་རྒྱག་ཡ་དེ་ཨ་ནི་ཅིག་བཀའ་ཕབ་ཡ་དེ་ཁོ་གི་ཀིམ་ཇོང་ཨུན་གྱིས་ཕབ་ཚར་བ་ད་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཁོང་ཚོ་གི་བཀའ་ཕབ་ཡ་དེ་དམག་རྒྱག་རྒྱུ་ཡིན་པ་དེ་གཙོ་བོ་སུ་རེད་ཟེར་ཡོང་དུས་ཙམ་པ། ཨ་ནི་གཙོ་བོ་དེ་ད་ཨ་རི་མཉམ་དུ་ལ་རྒྱག་ཡ་ཡིན་པ་གི་དེ་འདྲ་གི་གནས་ཚུལ་ཐོན་ཡོད། རྒྱུ་མཚན་ག་རེ་ཟེར་ཡོང་དུས་ཙམ་པ། ད་ཁོང་ཚོ་ད་ལྟ་བྱང་ཀོ་རི་ཡ་གི་དམིགས་བསལ་ཀིམ་ཇོང་ཨུན་གྱིས་ག་རེ་བཤད་ཡོད་རེད་ཟེར་ན། ད་ཨ་རི་གི་བྱེད་སྟངས་དེ་ད་ཧ་ལས་པ་གི་ཅིག་ཚད་ལས་བརྒལ་བ། ད་ཧམ་པ་ཆེན་པོ། ཡང་ན་ཁེངས་པ་ཆེན་པོ་ཟེར་གི་རེད་བ། ད་དེ་འདྲ་ཅིག་རྦད་དེ་དེ་སྔོན་བྱུང་མྱོང་མེད་པའི་གི་ གནས་སྟངས་ཅིག་ཡོང་གི་འདུག་ད་དེ་རྦད་དེ་ཁོང་ཚོ་ལ་རྦད་དེ་ཅག་ཅག་ཞེ་པོ་བྱས་པའི་བཟོ་དང་འདྲ་ཅིག་ད་དེ་རྒྱུ་མཚན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོང་ཚོ་གསུམ་བར་ལ་དམག་སྦྱོང་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དང་མཉམ་དུ་ལ་ཨ་རི་གིས་ད་ཅིག་བྱང་ཀོ་རི་ཡ་ལ་ད་བརྡ་ལན་ཟེར་ན་མི་འདུག་ཉེན་བརྡ་ཤུགས་ཆེན་པོ་མང་པོ་ཅིག་བཏང་ཚར་བ་དེ་འདྲ་ཙམ་པ་ད་དེ་འདྲ་གི་གནད་དོན་མང་པོ་ཅིག་ལ་བརྟེན་ནས་གང་ལྟར་ཨ་རི་དེ་ད་རྦད་དེ་ཞེ་པོ་ཅིག་སྦ་ཤུགས་ཚང་པོ་ཆགས་ཡོང་གི་འདུག་ཟེར། དེ་འདྲ་ཙམ་པ་ཨ་ནི་གཙོ་བོ་ད་ཨ་རི་ལ་དམིགས་ནས་ཁོང་ཚོ་གི་དམག་དེ་རྒྱབ་ཀྱི་ཡིན་པའི་ཟེར་ཡ་ཅིག་ཡོད་རེད་བ། ད་དེ་གཙོ་བོ་དེ་ལ་ནི་དམིགས་ཡ་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཁོང་ཚོ་དང་ད་ལྟ་གི་ལྷོ་ཀོ་རི་ཡ་གཉིས་བར་ལ་ད་འགལ་ཟླ་ཆེན་པོ་ཅིག་ཡོད་རེད་བ། དངོས་གནས་བྱས་ན་ད་ཁོ་གཉིས་རྒྱལ་ཁབ་གཅིག་རེད། ཡིན་ན་ཡང་ད་ཁོ་གཉིས་ཕྱིས་སུ་ཁ་ཁ་ཆགས་ཟེར་བ། དེ་ཡིན་ཙམ་པ་ད་ཁོ་གཉིས་ཀྱི་ས་དེ་ས་ཆ་གཅིག་ལ་གྲུབ་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་ཁོ་གཉིས་ཀྱི་ས་ཆ་ཅིག་ཡོད་རེད་བ། ས་ཆ་སྤྱི་ཡོངས་ཀྱི་ས་ཆ་གི་རྒྱུ་འབབ་ཀྱི་ཕེ་ནི་སུ་ལ་ལབ་ཡ་དེ་རེད། ཀོ་རི་ཡན་ཕེ་ནི་སུ་ལ་ལབ་ཡ་དེ་རེད། འོ་དེའི་སྒང་ལ་ཡང་ས་གི་བདག་དབང་གི་ཐོག་ནས་ཁོ་གཉིས་བར་ལ་ཧ་ལས་པ་གི་ཡང་ཅིག་རྩོད་རྙོག་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བྱང་ཀོ་རི་ཡ་གི་ད་ཅིག་ལྷོ་ཀོ་རི་ཡ་ལ་ཡང་ཅིག་ས་ཆ་གི་བདག་དབང་གི་ཐོག་ནས་ཨ་ནི་ཅིག་ཁོང་ཚོ་མཉམ་དུ་ལ་ཡང་དམག་རྒྱག་རྒྱུ་ཡིན་པ་ཟེར་གི་རེད་བ། ད་རྒྱུ་མཚན་གཙོ་བོ་དེ་ཁོ་གཉིས་ཁོ་ད་རེས་ཀྱི་བྱང་ཀོ་རི་ཡ་གི་དམག་རྒྱབ་ཡ་གི་ཅིག་འགོ་འཛུགས་བྱས་པ་དེ་གཙོ་བོ་དེ་ཨ་རི་དང་ཨ་ནི་ཅིག་ལྷོ་ཀོ་རི་ཡ་གཉིས་མཉམ་དུ་ལ་དམག་རྒྱག་ཡིན་པ་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ལྷོ་ཀོ་རི་ཡ་གི་ཡིན་ན་ཨ་ནི་ཅིག་དེ་སྔོན་ཁོ་རང་ཚོ་གི་དམག་མི་ཡིན་དང་ཡིན་དམག་མི་མ་ཡིན་པ་གི་དང་བླངས་གི་མི་དེ་འདྲ་མང་པོ་ལ་དམག་མི་གི་སྦྱོང་བརྡར་སྤྲད་ནས་ཨ་ནི་ཅིག་བྱང་ཀོ་རི་ཡ་གི་དངོས་སུ་ཁོང་ཚོ་ལ་ཅིག་དྲག་རྒོལ་བྱས་པའི་གི་དེ་འདྲ་གི་རྣམ་པ་གི་ཐོག་ནས་ཨ་ནི་ཅིག་དམག་གི་སྦྱོང་བརྡར་ཤུགས་ཆེན་པོ་དེ་འདྲ་ཅིག་བྱས་ཡོད་པ་གནས་ཚུལ་ཐོན་བསྡད་པ་དང་། ད་ལྟ་ལྷོ་ཀོ་རི་ཡ་གི་འགོ་གཙོ་དེ་གི་ཡིན་ན་ཨ་ནི་ཅིག་དམིགས་བསལ་ཁོང་ཚོ་གི་དམག་གི་ལྟེ་གནས་ཡོད་རེད་བ། ད་དེ་འདྲ་ལ་སོང་ནས་ཨ་ནི་ཅིག་ཁོང་ཚོ་ངོས་ནས་གྲ་སྒྲིག་ཨང་གསར་དགོས་ཡ། ད་བྱང་ཀོ་རི་ཡ་དེ་གིས་ད་དམག་རྒྱབ་ཡ་དེ་ཚོ་གྲ་སྒྲིག་ཚང་མ་འདི་འདྲ་ཅིག་བྱས་ཚར། བཀའ་བཏང་ཚར་ཟེར་གི་རེད་བ། ད་དེ་འདྲ་རེད་ཚར་དུས་ཨ་ནི་ང་ཚོ་ངོས་ནས་ད་ཅིག་དེ་ལ་དཔག་པའི་གི་ཕར་ཁ་གཏད་བཅག་ཡ་ལ་གྲ་སྒྲིག་ཨང་གསར་བྱེད་དགོས་རེད་ཟེར། སྔར་ལས་ལྷག་ཟེར་གི་ཅིག་དམག་གི་སྦྱོང་བརྡར་སྤྲད་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་གཞན་པ་ཅི་རེད་ཟེར་ན་ད། འཛམ་གླིང་ནང་ལོགས་ནས་ད་ཞེད་སྣང་ཚ་ཤོས་དེ་རྡུལ་ཕྲན་མཚོན་ཆ་ཆགས་ཡོད་རེད་པ། ད་དངོས་གནས་བྱས་ན་ཞེད་སྣང་ཚ་ཤོས་དེ་ང་ཚོ་མི་རེད། རྒྱུ་མཚན་ག་རེ་ཟེར་ན་ད་མི་གི་ཀླད་པ་དེ་བེད་སྤྱོད་ཡག་པོ་ཅིག་མ་བཏང་སོང་བ་ཡིན་ན་ད་དེའི་གི་ཨ་ནི་ཅིག་འཛམ་གླིང་ནང་ལོགས་ལ་ཅིག་གནོད་སྐྱོན་བཟོ་ཡ་ཅིག་ཡོད་རེད་པ། ད་དེ་ལས་ཤུགས་ཆེ་ཙམ་ཅིག་བཟོ་རྒྱུ་མེད་པ་གི་དེ་འདྲ་རེད། ད་འཛམ་གླིང་ནང་ལོགས་རྡུལ་ཕྲན་མཚོན་ཆ་ཡིན་པ་ཡིན་ན་ཀྱང་ཁོ་རང་བཞིན་གྱིས་གྲུབ་ཡོང་ཆོག་གི་མ་རེད་པ། དེའི་གི་མི་གི་བསམ་བློ་བཀོལ་སྤྱོད་བྱས་ནས་དེ་ནས་བཟོས་ཡོང་ཆོག་མ་རེད། དེ་ཡིན་དུས་ཙམ་པ་ད་རྡུལ་ཕྲན་མཚོན་ཆ་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ད་ཧ་ལས་པ་གི་ཅིག་འཇིགས་སུ་རུང་བ་ཅིག་ད་ཅིག་ཁོ་ས་ཆ་གི་ཐད་ནས་བཤད་ན་རེད། མི་གི་ཐད་ནས་བཤད་ན་རེད། ཅིག་ད་ཅིག་ཚད་གཞི་འཇལ་མི་ཐུབ་ཡ་དེ་འདྲ་གི་ད་ཅིག་གཏོར་སྐྱོན་ཆེན་པོ་ཅིག་བཟོ་ཐུབ་ཡ་ཟེར་གི་རེད་པ། གནོད་འཚེ་ཆེན་པོ་གཏོང་ཐུབ་ཀྱི་ཟེར་གི་རེད་པ། ད་དེ་འདྲ་གི་ནུས་པ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་དམིགས་བསལ་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་བྱང་ཀོ་རི་ཡ་ལ་ཡོད་བསྡད་པ་རེད་པ། དེ་ཡིན་དུས་ཙམ་པ་ད་ཁོང་ཚོ་གི་གཞུང་དེ་ཡིན་ན་ཁོ་སྒེར་གཅོད་ཀྱི་རང་བཞིན་གྱི་སྲིད་གཞུང་ཅིག་ཆགས་ཚར་དུས་ཨ་ནི་ཁོ་མི་ཁོ་རང་གི་བསམ་བློ་གཏོང་སྟངས་དེ་ཅིག་གཞན་པ་ལ་ཅིག་བརྩི་བཀུར་དང་ཐོབ་ཐང་འདྲ་མཉམ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་གླེང་ས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་གི་ཐོག་ལ་ཨ་ནི་ཕལ་ཆེར་བསམ་བློ་ཟེར་ཡ་དེ་ཅིག་འཁོར་ཡོད་ཀྱི་མ་རེད། ད་དེ་འདྲ་གི་མི་ཁོ་བསམ་བློ་ནང་ལོགས་ལ་ད་བག་ཆགས་བསྐྲུན་ཚར་བ། དེ་ཡིན་དུས་ཙམ་པ་ད་མི་གཞན་པ་ལ་ཁོང་ཚོ་གི་ཅིག་མཐོང་ཆེན་གྱི་ཟེར་ཡ་དེ་ཚོ་ཧ་ལས་པ་གི་ཁག་པོ་རེད། དེ་ཡིན་དུས་ཨ་ནི་ཁོང་ཚོ་གི་ག་དུས་ཡིན་ན་ཅིག་མི་གཞན་པ་རྩ་ནས་རྐུ་མ་རྒྱབ་རྒྱུ་དང་དམིགས་བསལ་གི་ང་ཚོ་གི་ད་ཅིག་དྲ་རྒྱ་དེ་འདྲ་གི་ཐོག་ནས་རྐུ་མ་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་རེད་པ། བྱང་ཀོ་རི་ཡ་གི་ཁོང་ཚོ་གི་ཅིག་དམིགས་བསལ་གི་དམག་དོན་དང་འབྲེལ་བའི་གི་འགྲོ་སོང་གཏོང་ཡ་ཡོད་ན་མེད་ན་དེ་ཚོ་ཨ་ནི་ཅིག་དྲ་རྒྱ་གི་ཐོག་ལ་རྐུ་མ་བརྒྱབ་ནས་ལོ་རེ་རེ་ནང་ལོགས་ལ་ཧ་ལས་པ་གི་ད་ཅིག་སྒོར་མོ་ཕོན་ཆེན་པོ་དེ་འདྲ་རྐུ་མ་རྒྱག་གི་ཡོད་རེད། ད་དེ་ཚོ་ཁོང་ཚོ་གི་ཨ་ནི་འགྲོ་སོང་གཏོང་ཡ་བཟོ་གི་འདུག་བ་མ་གཏོགས་པའི་སྤྱི་ཡོངས་ནས་ཁོང་ཚོ་ལས་ཁོང་ཚོ་རང་ལ་ཅིག་ཐོན་ཁུངས་ཡག་པོ་ཟེར་གི་རེད་པ། རང་བྱུང་གི་ཐོན་ཁུངས་དེ་འདྲ་ཁྱོན་ནས་མེད་པའི་གི་དེ་འདྲ་གི་གནད་དོན་རེད། ཡག་པོ་ཡོད་མ་རེད། དེ་འདྲ་ཙམ་པ་ཨ་ནི་ཁོང་ཚོ་གི་ཅིག་མི་དེ་ཚོ་ཡིན་ན་སྦྱོང་བརྡར་སྤྲད་ཡོང་དུས་ཙམ་པ་དྲ་རྒྱ་གི་དེ་འདྲའི་ཐོག་ལ་ཨ་ནི་ཅིག་ད་རྐུ་མ་རྒྱག་རྒྱུ་དང་། ད་ཅིག་དྲ་རྒྱ་ནང་ལོགས་ནས་འདྲ་མི་འདྲ་བཟོ་རྒྱུ་ལས་རྒྱུ་ཟེར་གི་རེད་བ། ད་དེ་འདྲ་གི་ཐོག་ལ་སློབ་སྦྱོང་སྤྲད་ནས་ཨ་ནི་ཕྱིས་སུ་དམག་མི་གི་ཁོངས་སུ་ངེས་པར་དུ་འཇུག་དགོས་ཡ་ཟེར་ཡ་ཅིག་ད་དེ་འདྲ་གི་སྒྲིག་འཛུགས་ཧ་ལས་པ་མང་པོ་ཡོད་བསྡད་པ་རེད། དེ་འདྲ་ཙམ་པ་ད་གང་ལྟར་ཅིག་ཁོང་ཚོ་རང་ལས་ཀྱི་རང་བྱུང་གི་ཐོན་ཁུངས་དང་དེ་འདྲ་ཧ་ལས་པ་སྐྱོ་བོ་རེད། ཡིན་ན་ཡང་ད་ཁོང་ཚོ་གི་རྐུ་མ་རྒྱག་རྒྱུ་དང་དེ་འདྲ་གི་ཧ་ལས་པ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནི་གཞན་པ་གཅིག་ནི་ཁོང་ཚོ་གི་ད་ཅིག་ཡོད་ན་མེད་ན་ཡང་གྲོགས་པོ་དེ་སུ་རེད་ཟེར་ན་ར་ཤི་ཡ་ཆགས་བསྡད་ཡོད་རེད་བ། ད་ར་ཤི་ཡ་དང་ཁོང་ཚོ་གི་གཞུང་གི་འཛིན་ཤོག་དམིགས་བསལ་གྱི་རྒྱ་ནག་དེ་ཚོ་ད་ལྟ་སྒེར་གཅོད་སྲིད་གཞུང་དེ་ཚོ་གཅིག་པ་རེད། ཁོང་ཚོ་ཅིག་ག་རེ་ལབ་དགོས་རེད། ཅིག་ཁ་ནས་ཅིག་ཞེ་པོ་ཡག་པོ་མ་འདྲ་བཤད་ཅིག་ཁོང་ཚོ་གི་སྤྱི་མཐུན་རྒྱལ་ཁབ་ཟེར་ནས་འདྲ་དང་ཡང་ན་དམངས་གཙོ་ གི་སྤྱི་མཐུན་རྒྱལ་ཁབ་ཟེར་ན་ད་དེ་འདྲ་གི་མིང་མང་པོ་ཅིག་ཡོད་རེད་བ། ཡིན་ནའང་དོན་དངོས་ཐོག་ལ་ཁོང་ཚོ་ཚང་མ་ད་སྒེར་གཅོད་ཀྱི་སྲིད་གཞུང་གི་ལམ་ལུགས་ཀྱི་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་ཙང་མ་ར་ཤི་ཡ་དང་ཁོ་གཉིས་བར་ལ་ཧ་ལས་པ་འབྲེལ་བ་ཆགས་ནས་ར་ཤི་ཡ་གི་དམིགས་བསལ་གྱི་གོ་ལག་ཆ་མཚོན་ཆ་དེ་འདྲ་གི་ཐོག་ལས་བྱང་ཀོ་རི་ཡ་མཉམ་དུ་ཧ་ལས་པ་གི་ཚོང་འབྲེལ་ཆེན་པོ་བྱེད་ཀྱི་ཡོད་པ་དེ་འདྲ་གི་རྒྱུ་མཚན་བརྟེན་ནས་ད་ཁོང་ཚོ་གི་ཅིག་དམིགས་བསལ་གྱི་འཕྲུལ་ཆས་དེ་ཚོ་གོ་ལག་ཆ་དེ་ཚོ་ཧ་ལས་པ་གི་བཙན་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དམིགས་བསལ་གྱི་ཁོང་ཚོ་གི་རྡུལ་ཕྲན་མཚོན་ཆ་དེ་ཚོ་ཞེད་སྣང་ཚ་བོ་དཔེ་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་བཤད་པ་ཡིན་ན་ཨ་ནི་ད་ཅིག་2023ཕྱི་ཟླ་10པ་ནང་ལོགས་ལ་ད་ལྟ་བྱང་ཀོ་རི་ཡ་གི་ཆེས་ཐོག་མ་གི་ཁོང་ཚོ་གི་ག་རེ་ལབ་དགོས་རེད། དམིགས་བསལ་གྱི་ཅིག་ད་ཅིག་བར་སྣང་ལ་འགྲོ་རྒྱུ་གི་འཕུར་མདེལ་ལབ་དགོས་རེད་བ། ད་དེ་འདྲ་ཅིག་ཚོད་ལྟ་བྱས་ཡོད། ད་དེ་གི་མིང་ལ་དབྱིན་ཇི་ནང་ལབ་པ་ཡིན་ན་སི་པའི་སེ་ཊི་ལའིཊ་ལབ་འདུག་དེ་འདྲ་ཅིག་ཐོག་མ་ད་ཁོང་ཚོ་གི་ཅིག་བརྟག་དཔྱད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཨ་ནི་ཟླ་བ་འདིའི་ནང་ལོགས་ཕྱི་ཟླ་2023གི་ཕྱི་ཟླ་12ནང་ལོགས་ལ་ཁོང་ཚོ་གི་ད་ཅིག་དམིགས་བསལ་གྱི་ད་ཅིག་རྡུལ་ཕྲན་མཚོན་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་འཕུར་མདེལ་ཅིག་ཚོད་ལྟ་བྱས་ཡོད་རེད། ད་དེའི་གི་མིང་ལ་ཡིན་ན་Intercontinental Ballistic Missile ཟེར་བ་དེ་རེད། ད་དེའི་འདྲ་ཡིན་ན་ཧ་ལས་པ་གི་ཅིག་ཞེད་སྣང་ཚ་བོ་ཅིག་ཡིན་པ་དེ་འདྲ་བཤད་གི་འདུག་ད་དེ་ཉིད་ད་ལྟ་བྱང་ཀོ་རི་ཡ་གི་དཔེ་མཚོན་ཙམ་རེད་མ་གཏོགས་པའི་གི་དེ་མ་ཡིན་པ་གི་རྡུལ་ཕྲན་གྱི་མཚོན་ཆ་རིགས་དེ་འདྲའི་ཧ་ལས་པ་མང་པོ་ཡོད་པ་དེ་འདྲ་ཅིག་རེད། ཁོང་ཚོ་ལ་དེ་རྒྱུ་མཚན་ལ་བརྟེན་ནས་རྒྱལ་ཁབ་མང་པོ་ཨ་རི་གཙོས་པའི་གི་རྒྱལ་ཁབ་མང་པོ་ཅིག་གིས་ཅིག་ཁོང་ཚོ་ལ་དོ་སྣང་བྱེད་དགོས་ཡ་དང་ཅིག་ཞེད་སྣང་བྱེད་དགོས་ཡ་ཟེར་ཡ་ཅིག་རྒྱུ་མཚན་དེ་རེད་བ་མ་གཏོགས་པའི་གི་བཤད་པའི་ཆ་ནས་ད་ལྟ་གི་བྱང་ཀོ་རི་ཡ་དེ་ནི་རྒྱལ་ཁབ་ཧ་ལས་པ་གི་ཆུང་ཆུང་ཅིག་རེད་བ། ས་ཆ་གི་ཐོག་ནས་བཤད་ན་ཆུང་ཆུང་རེད། མི་འབོར་གི་ཐོག་ནས་བཤད་ན་ཆུང་ཆུང་རེད། དམིགས་བསལ་གི་དམག་མི་གི་གྲངས་འབོར་དེ་ཚོ་གི་སྟོབས་ཤུགས་གི་ཐོག་ནས་བཤད་ན་རེད་ཆུང་ཆུང་རེད། ཡིན་ན་ཡང་ཁོང་ཚོ་ལ་ཞེ་ས་གཅིག་དེ་རྒྱལ་ཁབ་མང་པོ་ཞེ་ས་གཅིག་དེ་ག་རེ་ཟེར་ན་རྡུལ་ཕྲན་གྱི་མཚོན་ཆ་ཞེད་སྣང་ཚ་བོ་དཔེ་ཡོད་རེད། དེ་གི་རྒྱུ་མཚན་དེ་ནི་རྒྱལ་ཁབ་མང་པོ་ཅིག་གིས་ཅིག་དོ་སྣང་བྱེད་དགོས་དང་ཅིག་ཞེད་སྣང་བྱེད་དགོས་ཟེར་ཡ་ཅིག་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་གི་ཐོག་ལ་དཔྱད་བརྗོད་བྱེད་མཁན་ཚོ་གིས་ད་ཅིག་ག་རེ་བཤད་གི་ཡོད་རེད་ཟེར་ན་ད་ལྟ་འདི་བྱང་ཀོ་རི་ཡ་གི་རྡུལ་ཕྲན་གྱི་མཚོན་ཆ་ངས་འོག་ཏུ་ནང་ཅིག་མིང་ཅིག་ལབ་སོང་བ། Intercontinental Ballistic Missiles ལབ་ཡ་དེ་རེད། ད་དེའི་འདྲ་ཡིན་ན་ཧ་ལས་པ་གི་ནུས་པ་ཆེན་པོ་ཅིག་ཡོད་པ། ད་དཔེར་ན་དེའི་ཅིག་རྒྱབ་པ་ཡིན་ན་དེ་ག་ཚོད་ཚད་ཅིག་འགྲོ་ཐུབ་ཡ་གི་ཅིག་བར་ཐག་ག་ཚོད་ཚད་ལ་འགྲོ་ཐུབ་ཡ་ཡོད་རེད་ཟེར་གི་རེད་བ། ད་དེ་འདྲ་ཡིན་ན་སྤྱི་ལེ་15000ཚད་ནང་ལོགས་འགྲོ་ཐུབ་གི་ཡོད་པ་དེ་འདྲ་བཤད་གི་འདུག་དེ་ཙམ་པ་ད་དེའི་ཆབ་སྲིད་དེ་འདྲ་གི་རྡུལ་ཕྲན་དེ་ཅིག་བལྟས་པ་ཡིན་ན་དེའི་རྦད་དེ་ཁོ་རང་ཨ་རི་དེ་ཚོ་ནང་ལ་སླེབས་ཐུབ་ཡ་ཟེར་གི་རེད་བ། ད་ཧ་ལས་པ་གི་ནུས་པ་ཆེན་པོ་ཅིག་ཡོད་པ་དེ་འདྲ་གི་སྐད་ཆ་བཤད་ཤག་དེ་ཙམ་པ་ད་བྱང་ཀོ་རི་ཡ་ནས་ད་ཅིག་རྡུལ་ཕྲན་དེ་འདྲ་གཡུག་འོང་དུས་ད་རྦད་དེ་ཨ་རི་དེ་ཚོ་ལ་རྒྱག་ཐུབ་ལོ་ན་ད་ཨ་རི་དང་ཁོ་གཉིས་བར་བར་ཐག་ག་ཚོད་ཚད་ཅིག་ཡོད་རེད། ད་ཧ་ལས་པ་གི་ཅིག་ཞེད་སྣང་ཚ་བོ་ཅིག་རེད་པ། ད་དེ་དངོས་གནས་བྱས་ན། ད་དེ་ནང་བཞིན་གྱི་ཁོང་ཚོ་ལ་རྡུལ་ཕྲན་མཚོན་ཆ་ཧ་ལས་པ་ཞེད་སྣང་ཚ་བོ་དེ་འདྲ་ཡོད་རེད། དེའི་གི་རྒྱུ་མཚན་དེ་ནི་རྒྱལ་ཁབ་མང་པོ་གི་དོ་སྣང་བྱེད་དགོས་ཀྱི་ད་བྱེད་དགོས་ས་གི་རྒྱུ་མཚན་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ཅིག་ད་རེས་བྱང་ཀོ་རི་ཡ་གི་དངོས་སུ་ད་དམག་རྒྱག་ཡ་ལ་ཁོང་ཚོ་གི་ཅིག་ཀིམ་ཇོང་ཨན་གི་བཀའ་བཏང་ཚར་རེད། དེ་དམག་རྒྱག་ཡ་གི་ཅིག་ད་མཛད་སྒོ་ཟེར་ན་མི་འདུག་གང་ལྟར་དེ་དབུ་འབྱེད་ཟེར་ན་མི་འདུག་གང་ལྟར་དེ་ཚང་མ་བྱས་ཚར་རེད། ད་ཁོང་ཚོ་གི་རྒྱག་རྒྱུ་ཡིན་ཟེར་ནས་ཚང་མ་གྲ་སྒྲིག་བྱས་ཚར་བ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ག་དུས་རྒྱག་གི་རེད་ག་ད་ཅིག་དུས་ཚོད་ངེས་ཅན་ཅིག་ག་རེ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ད་ལྟ་ཤེས་རྟོགས་བྱུང་ཡོད་མ་རེད། ཡིན་ན་ཡང་ད་དེ་རྒྱག་རྒྱུ་ཡིན་པ་ལ་ཁོང་ཚོ་སྲིད་གཞུང་རང་གི་ངོས་ནས་བྱང་ཀོ་རི་ཡ་སྲིད་གཞུང་རང་གི་ངོས་ནས་ཐག་གཅོད་གཏན་འབེབས་བྱས་ནས་དེའི་དམིགས་བསལ་གྱི་ཅིག་ཁོང་ཚོ་གི་དམག་རྒྱག་རྒྱུ་ཡིན་པའི་གི་ད་ཅིག་འགོ་འཛུགས་དེ་ལ་ཆེད་དུ་ཨ་ནི་ཅིག་མཛད་སྒོ་དེ་འདྲ་འཚོགས་ནས་གང་ལྟར་དེའི་དབུ་འབྱེད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཅིག་བྱང་ཀོ་རི་ཡ་གི་དམག་རྒྱག་རྒྱུ་ཡ་ལ་ཅིག་ཐག་གཅོད་ཟེར་ན་མི་འདུག་བཀའ་ཕོག་ཡོད་དེ། ཧ་ལས་པ་གི་འཇིགས་སུ་རུང་བ་ཅིག་འཛམ་གླིང་ནང་ལོགས་མཚོན་པ་ཡིན་ན་དེའི་རྒྱལ་ས་དེ་ཡིན་ད་ཨ་རིར་ཆགས་བསྡད་ཡོད་རེད་པ། དེ་ཡིན་ཙམ་པ་ད་ཨ་རི་དེ་འཛམ་བུ་གླིང་ནང་སྟོབས་ཆེན་སྤྲང་མོ་རྒྱལ་ཁབ་ཅིག་ཡིན་དུས་ད་དེ་འདྲའི་གཉིས་ད་ཅིག་བྱང་ཀོ་རི་ཡ་དེ་ཀོ་ཨ་རི་འདྲ་བའི་གི་དེ་འདྲ་གི་སྟོབས་ཆེན་ཟེར་མེད་པ་ཡིན་ན་དམིགས་བསལ་གི་རྡུལ་ཕྲན་མཚོན་ཆ་དེ་ཚོ་གི་ཐོག་ནས་ཞེད་སྣང་ཚ་བོ་གི་རྒྱལ་ཁབ་རེད་པ། དེ་ཡིན་ཙམ་པ་ད་ཁོང་ཚོ་གི་ཨ་རི་མཉམ་དུ་འཇོག་པ་ཡིན་ན་ཁོང་ཚོ་གི་རྡུལ་ཕྲན་མཚོན་ཆ་མང་པོ་ཅིག་བེད་སྤྱོད་གཏོང་དགོས་ཀྱི་རེད་མ་གཏོགས་ཕ་གི་ཨ་རི་གླགས་འཁེལ་རྒྱུ་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད་པ། དེ་ཡིན་ཙམ་པ་ད་རྡུལ་ཕྲན་མཚོན་ཆ་དེ་འདྲ་མང་པོ་ཅིག་བེད་སྤྱོད་གཏོང་ན་དེ་ནི་དེའི་གི་ད་འཛམ་བུ་གླིང་སྤྱི་ཡོངས་ལ་ག་ཚོད་ཚད་ཅིག་ད་དཀའ་ངལ་བཟོ་གི་རེད། འཇིགས་སྐྲག་བཟོ་གི་རེད་ཟེར་རྒྱུ་ཡོད་རེད་པ། དེའི་ཐོག་ལ་གླེང་སློང་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་ཙམ་པ་ཨ་ནི་ཅིག་ད་རེས་ཀྱི་བྱང་ཀོ་རི་ཡ་གི་དངོས་སུ་ཅིག་དམག་རྒྱག་རྒྱུ་ཡིན་པ་ལ་ད་ཁོང་ཚོ་གི་ཅིག་འགོ་འཛུགས་བྱས་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་ང་ཚོ་བསམ་གྱི་ཏག་ཏག་ཨ་ནི་ཅིག་གནས་ཚུལ་ཤེས་རྒྱུ་དང་ལོག་ཤེས་ཡོང་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།